དེ་རིང་སྤྱི་ཟླ་5་པ་གི་ཚེས་8་ཉིན་གྱི་ཕྱི་དྲོ་གི་ཆུ་ཚོད་5་དང་ཕྱེད་ཀའི་ཐོག་དབུས་བོད་མི་གི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་ཕྱི་འབྲེལ་གནད་དོན་ཐད་ཀྱི་ཉམས་ཞིབ་ཁང་གི་གདན་འདྲེན་ཞུས་པ་བཞིན་འདི་ལ་ཆེད་ཕེབས་བྱས་ནས་བོད་ཀྱི་གནད་དོན་འདྲ་མིན་སྐོར་ལ་གཏམ་བཤད་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་Council on Foreign Relations ཟེར་བའི་ཨ་རིའི་ཕྱི་འབྲེལ་གནད་དོན་ཐད་ཀྱི་ཞིབ་འཇུག་ཁང་གིས་གདན་འདྲེན་ཞུས་པ་བཞིན་ཞིབ་འཇུག་ཁང་གི་ཚོགས་ཁང་ཆེན་མོ་ནང་ཆེད་ཕེབས་ཀྱིས་བོད་ཀྱི་གནད་དོན་འདྲ་མིན་ཐད་ལ་ངོ་སྤྲོད་ཞུས་ཡོད་པ་རེད། ཐོག་མར་ཨ་རིའི་ཕྱི་འབྲེལ་གནད་དོན་ཐད་ཀྱི་ཞིབ་འཇུག་ཁང་གི་ཨེ་ཤེ་ཡ་སྡེ་ཚན་གྱི་ཉམས་ཞིབ་པ་ཇེ་རོམ་ཨ་ལན་ཁོ་ཧིན་གྱིས་བགྲོ་གླེང་ངོ་སྤྲོད་གནང་། Despite that, and the ups and downs that have occurred in Tibet and out, we don't get a comprehensive look at Tibet's relations with China very often. There are just so many other issues that have to be dealt with in U.S. China's relations and China's relations with the world, and whether it's cyber attacks or North Korea, human rights disputes, economic problems, military to military, every day the rise of China gives us new preoccupations. And yet Tibet remains with us. And this is an occasion for taking a comprehensive look at the situation and updating it. We have a new administration. བོད་ཀྱི་གནས་སྟངས་ཡར་མར་འགྱུར་ལྡོག་ཧ་ཅང་འགྲོ་བཞིན་པའི་རྐྱེན་གྱིས་ང་ཚོ་བོད་དང་རྒྱ་ནག་བར་གྱི་འབྲེལ་བ་ཡང་དག་པ་ཞིག་ཤེས་ཐུབ་ཀྱི་མེད། དེའི་ཁ་ལ་ང་ཚོ་གནད་དོན་མང་པོ་ཞིག་ལ་དུས་ཚོད་གཏོང་བཞིན་པའི་རྐྱེན་གྱིས་བོད་ཀྱི་གནས་སྟངས་ཐད་ལ་དེ་ཙམ་ཤེས་ཐུབ་ཀྱི་མེད། དེར་བརྟེན་ད་རེས་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་འགོ་ཁྲིད་གསར་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བོད་སྐོར་གྱི་གནད་དོན་དང་། གསར་དུ་བྱུང་བཞིན་པའི་བོད་ཀྱི་གནས་ཚུལ་ངོ་སྤྲོད་ཞུ་རོགས་ཞུ་རྒྱུ་ཡིན་ཞེས་འགྲེལ་བརྗོད་བྱས་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐོག་མར་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་དམངས་གཙོ་གི་ལམ་ལུགས་རིམ་པ་ཞིག་ངོ་སྤྲོད་བྱས་དོན། And then we had debates across continents as well. One day in Delhi, next day I was in Zurich, and the fourth day I had to be in DC for a debate, then back to Ladakh for a campaign. སྲིད་སྐྱོང་མཆོག་ཁོང་ཡང་བཙན་བྱོལ་བོད་མིའི་འོས་འདེམས་བྱས་ཏེ་ཕྱི་ལོ་2011་ལོར་སྤྱི་ཟླ་8་པ་གི་ཚེས་8་ཉིན་བཀའ་བློན་ལ་བདམས་ཐོན་བྱུང་ཡོད་སྐོར་དང་། ད་དུང་སྲིད་སྐྱོང་མཆོག་གིས་གསུངས་ན། Anything that happens around the world in a way affects Dharamsala, but whatever that we do in Dharamsala need not necessarily affect the rest of the world. But we have to press the Chinese government to solve the issue of Tibet. So that's the democracy. རྡ་རམ་ས་ལ་ལ་དཔྱད་བྱས་ན་ཤུགས་རྐྱེན་འགྲོ་བཞིན་པ་རེད། འོན་ཀྱང་རྡ་རམ་ས་ལ་ནས་འགྱུར་ལྡོག་བྱས་བྱུང་ཚེ་དེ་ཙམ་འཛམ་གླིང་ལ་ཤུགས་རྐྱེན་ཐེབས་མི་སྲིད་པའི་གནད་དོན་ཆགས་ཡང་། ང་ཚོ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ་བོད་ཀྱི་གནད་དོན་སེལ་ཐབས་བྱེད་བཞིན་ཡོད་ཅེས་གསུངས་འདུག་ད་དུང་སྲིད་སྐྱོང་མཆོག་གིས་ཉེ་ཆར་རྒྱ་གར་ནང་རྒྱ་ནག་གཞུང་གི་དམག་མི་སྲུང་བརྩི་བྱས་པའི་གནད་དོན་གྱི་རྐྱེན་པས་འཛམ་གླིང་ནང་གི་མི་གྲངས་མང་ཤོས་ཀྱི་རྒྱལ་ཁབ་འདི་གཉིས་གནད་དོན་འདི་གི་ཐད་ལ་ཕན་ཚུན་གདོང་ཐུག་བྱེད་དགོས་བྱུང་བ་དང་། དེ་ནི་རྒྱལ་ཁབ་གཉིས་ཀྱི་བར་དུ་བོད་དེ་མེད་པའི་རྐྱེན་གྱིས་ཡིན་སྐོར་གསུངས་ན། So two of the largest populated country in this planet are facing at each other because there is no Tibet as the buffer zone. ད་དུང་ཉེ་ཆར་བོད་མལ་གྲོ་གུང་དཀར་རྒྱ་མ་རུ་རྒྱ་མི་གི་ས་ཁོངས་ནས་ས་བརྡིབས་ནས་མི་མང་པོ་བསད་པའི་གནད་དོན་བྱུང་བ་དང་། དོན་རྐྱེན་དེ་ལ་ཧང་སང་དགོས་པ་ཞིག་རེད་ལ། དམིགས་བསལ་རྒྱ་མིས་བོད་ནང་ས་ཆ་ག་ས་ག་ལ་གཏེར་ཁ་སྔོག་འདོན་བྱེད་བཞིན་པའི་གནས་ཚུལ་གསལ་བཤད་ཞུས་སོང་། དེ་ནས་ཡང་བོད་ནང་བོད་མི་117་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་སྐོར་ངོ་སྤྲོད་ཞུས་དོན། 117 Tibetans have self-immolated, burned themselves. བོད་མི་གི་སྒྲིག་འཛུགས་ཀྱིས་བོད་མིས་རང་ལུས་མེར་སྲེག་བྱེད་བཞིན་པའི་གནད་དོན་ཐད་ལ་གདུང་སེམས་མཉམ་སྐྱེད་དང་བོད་ཀྱི་སྲོལ་རྒྱུན་གྱི་འགྲོ་ལུགས་བཞིན་ཆོས་ཕྱོགས་ཀྱི་ངོས་ནས་སྨོན་ལམ་གསོལ་འདེབས་ཞུ་བཞིན་ཡོད་སྐོར་འགྲེལ་བརྗོད་ཞུས་དོན། But as far as Tibetan administration is concerned, we have stated it categorically and consistently that we discourage drastic action by Tibetans, including self-immolation. But as Buddhists, pray those who die, and as Tibetans, we show solidarity. སྲིད་སྐྱོང་མཆོག་གིས་བཤད་ན། བོད་མིས་རང་ལུས་མེར་སྲེག་བྱེད་བཞིན་པའི་རྒྱུ་རྐྱེན་ནི་རྒྱ་ནག་གཞུང་གི་སྲིད་བྱུས་ལ་ཐུག་ཡོད་སྐོར་ཞུས་དོན། Unfortunately, instead of acknowledging that the hardline policies are the cause for self-immolation. ཇི་སྲིད་བོད་མི་ལ་དྲག་གནོན་བྱས་ཚེ་བོད་མི་དེ་ལས་མང་ཙམ་གྱིས་རང་ལུས་མེར་སྲེག་བྱེད་བཞིན་པ་མ་ཟད། རྒྱ་ནག་གཞུང་གིས་དྲག་གནོན་གྱི་སྲིད་བྱུས་ཀྱིས་རང་ལུས་མེར་སྲེག་བྱེད་མཁན་བོད་མི་ཚོ་ལ་ཉེས་ཆད་གཡོག་པ་དང་བཙོན་འཇུག་བྱེད་པ་སོགས་དྲག་རྡུང་ཤུགས་ཆེན་སྤེལ་བཞིན་ཡོད་ཅེས་འགྲེལ་བརྗོད་བྱས་འདུག་ང་ཚོ་ཞི་བདེའི་ཐབས་ལམ་གྱི་ཐོག་ནས་བོད་ཀྱི་གནད་དོན་སེལ་འདོད་པ་དང་། དེ་དུས་ང་ཚོ་དབུ་མའི་ལམ་གྱི་ལངས་ཕྱོགས་འཛིན་ནས་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་སྐྲུན་ཐབས་བྱེད་བཞིན་ཡོད་ཅེས་སྲིད་སྐྱོང་མཆོག་གིས་མུ་མཐུད་དུ་འགྲེལ་བརྗོད་ཞུས་དོན། We want to solve the issue of Tibet peacefully. And what we stand for is genuine autonomy, and our policy is called Middle Way Policy. སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་ཕྱི་འབྲེལ་གནད་དོན་ཐད་ཀྱི་ཞིབ་འཇུག་ཁང་གི་ཚོགས་པ་འདིའི་ནང་ཕྱི་སྲིད་དང་འབྲེལ་བའི་གནད་ཡོད་མི་སྣ་མང་པོ་ཞིག་ཡོད་པ་དང་། ཁོ་ཚོ་སྲིད་སྐྱོང་མཆོག་གདན་ཞུས་ཀྱིས་བོད་སྐོར་དང་འབྲེལ་བའི་གནད་དོན་ཐད་ལ་ངོ་སྤྲོད་ཞུ་རོགས་གསུང་བ་དེ་ནི་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཞིག་བརྩི་བཞིན་ཡོད་པ་མ་ཚད། གོ་སྒྲིག་ཚོགས་ཆུང་ནས་ད་ཐེངས་འདི་ལ་བཅར་བའི་སྐུ་མགྲོན་མང་པོ་ཡོད་པའི་ཕྱིར་ཚོགས་ཁང་ཆུང་བ་ནས་ཆེ་བ་ལ་བརྗེ་ཡོད་སྐོར་གྱི་འགྲེལ་བརྗོད་གནང་དོན། དེ་རིང་འདིར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་DC་ནང་ལ་Council on Foreign Relations འདི་ད་ཚོགས་པ་ཟེར་ནའི་རེད། ཞིབ་འཇུག་ལྟེ་གནས་ཁང་འདིའི་ནང་ལ་ཕྱི་སྲིད་དང་འབྲེལ་བའི་གནད་ཡོད་མི་སྣ་མང་པོ་ཅིག་འཐུས་མི་བྱས་བྱས་གནས་བསྡད་ཀྱི་ཡོད་རེད། ཨ་ནི་ཕྱི་སྲིད་དང་འབྲེལ་བའི་གནད་དོན་གལ་ཆེ་བ་སྒང་ལ་ནི་བགྲོ་གླེང་དང་ཨ་ནི་ཁོ་རང་ཚོ་གི་གོ་བསྡུར་བྱེད་པའི་ལམ་ལུགས་ཅིག་ཡོད་རེད། འདི་ཡིན་དུས་གང་ད་ལན་བོད་དོན་ཐོག་ནས་ཁོ་རང་ཚོ་དེ་གཅིག་བཤད་རོགས་བྱེད་ཞེས་བྱས་ཞུས་པ་འདི་ཆབ་སྲིད་ཐོག་ནས་གནད་འགག་བརྩི་དགོས་ཡོད་རེད། འདི་ནང་ནས་ཐོག་མར་བྱས་པ་ཡིན་ན་ཁོ་རང་ཚོ་ཚོགས་ཁང་ཆུང་བ་ཅིག་འདི་ནང་ལ་མི་40་ཤོང་ཡ་ཡོད་པ་ཅིག་ནང་ལ་ཁྱབ་བསྒྲགས་བྱས་བྱས་བྱས་ཡོང་དུས་གང་ལ་ནི་ཡོང་གི་ཡིན་ཟེར་མཁན་གཞེན་སྐུལ་ཡོང་གི་ཡིན་ཟེར་བྱས་བྱས་ཨ་ནི་མི་མང་པོ་ཞིག་ཆགས་ཡོང་དུས་གང་ལ་ཁོ་རང་ཚོགས་ཁང་ཆེ་ཤོས་འདི་ནང་ལ་ཨ་ནི་གོ་སྒྲིག་བྱས་པ་དེ་བརྟག་དཔྱད་ཡག་པོ་ཞིག་རེད་བསམ་གྱི་འདུག་ད་ང་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་DC་ནང་བཅར་བ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་རེད། གཙོ་ཆེ་ཤོས་ད་གྲོས་ཚོགས་ཀྱི་འཐུས་མི་མཇལ་རེད། གཞུང་ནང་ནས་གནད་ཡོད་མི་སྣ་མཇལ་རེད། ད་དེ་ནས་ཞིབ་འཇུག་ལྟེ་གནས་ཁང་འདི་གའི་ནང་ལ་བཅར་བྱས་ཞུ་ཡ་རེད། གསར་འགྱུར་བརྒྱུད་ནས་བོད་དོན་སྐོར་ནས་ཨ་ནི་ཁྱབ་སྤེལ་བྱས་དེ་རེད། དེ་ནི་ཁ་སང་ངས་རྩོམ་ཅིག་བྲིས་ཡོད། ཨ་ནི་དེ་ནས་ཡང་ཉི་མ་གཉིས་ཤིག་C-SPAN་བྱས་བྱས་ཁོ་རང་ཚོ་གི་དེ་བརྙན་འཕྲིན་ནང་ནས་ཨ་ནི་བོད་དོན་སྐོར་ནས་ཞུ་ཡ་ཡིན། ད་ག་དུས་ཡིན་ནའི་ཡང་ག་སུ་གི་རེད། ང་ཕྱི་རྒྱལ་ག་པར་ཕྱིན་པ་ཡིན་ནའི་ད་དེ་གའི་གཞུང་ནང་ནས་གྲོས་ཚོགས་ནང་ནས་ཨ་ནི་ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་འདི་ནས་ཞིབ་འཇུག་ལྟེ་གནས་ཁག་དང་གནད་ཡོད་མི་སྣ་ཡོད་ས་འདི་གས་ལ་འབྲེལ་བ་བྱས་ནས་ཞུས་དུས་སྐོར་འདི་གས་སྤྱི་ཡོངས་ཐོག་ནས་ད་ལྟ་བར་དུ་ཡག་པོ་ཞེ་དྲག་འགྲོ་གི་འདུག་ཞེས་ཞུ་ཡ་ཡིན། ཡག་པོ་ཞེ་དྲག་འགྲོ་གི་འདུག་ང་རང་ཚོ་རེ་བ་བྱས་པ་ལས་ལྷག་འགྲོ་གི་འདུག་ཞེས་ཞུ་ཡ་ཡིན། གང་ཟེར་ན་སྔོན་མ་འཆར་གཞི་ནང་ལ་མི་ཐུག་ཡ་ཡོད་པའི་བང་བསྒྲིགས་བཞག་པའི་འདི་སྒང་ལ་ཨ་ནི་ཐུག་གི་ཡིན་ཟེར་མཁན་དང་འདི་གས་ཨ་ནི་མང་རུ་འགྲོ་གི་འདུག་འདི་ཡོད་འདི་འོང་ག་དེ་ག་དུས་སླེབས་པ་ཡིན་ནའི་ཡང་ཅིག་དོ་སྣང་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་འདི་ཨ་ནི་ང་རང་སྒེར་གྱི་གཉིས་ཀ་ཐོག་ནས་འདོད་པ་ཁེངས་པ་བྱུང་སོང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཆོས་སྐྱིད་དང་ཡེ་ཤེས་བཀྲ་ཤིས་གཉིས་ཀས་ཚོགས་ཁང་འདི་ནས་གནས་ཚུལ་འདི་ཕུལ་གྱི་ཡོད། རྣམ་པ་ཚོ་ཐུགས་རྗེ་ཆེ། Extremes. Neither we accept repression nor we seek independence, thereby not challenging China's sovereignty or territorial integrity, but what we seek is genuine autonomy as per the framework of the Chinese Constitution. In short, if the Chinese government implement their own laws, we could take that as